ཕྱི་ལོ་2024ཟླ་བ་9པའི་ཚེས་18སྔ་དྲོའི་ཉིན་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བོད་ཀྱི་བུད་མེད་ལྷན་ཚོགས་དང་ལྷ་སའི་མཐུན་གྲོགས་རྫོང་ཁག་བརྒྱད། ད་ག་ནང་བཞིན་གྱི་ད་ལོ་སུའི་སློབ་ཟུར་བཅས་ཚོགས་པ་ཁག་གསུམ་གྱི་ཐུན་མོང་གི་ངོས་ནས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེ་ཡུན་རིང་བརྟན་པའི་ཆེད་ལ་ཡ་ཨ་ནི་བརྟན་བཞུགས་བསྟར་འབུལ་ཞིག་ཞུས་གནང་སོང་། སྐབས་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁོང་ནས་བོད་ཀྱི་སྐྱེ་འགྲོ་ཙམ་དུ་མ་ཟད་རྒྱ་ནག་གི་མི་མང་ཡོངས་ལ་ཡང་ཕན་བདེ་བསྒྲུབ་རྒྱུའི་ལས་དང་སྨོན་ལམ་ཡོད་པ་བཞིན་ཁོང་ནས་སངས་རྒྱས་ཀྱི་བསྟན་པའི་དགོངས་པ་བཞིན་དུ་མུ་མཐུད་ནས་ཧུར་ཐག་གནང་རྒྱུའི་ཞལ་བཞེས་ཅིག་སྩལ་གནང་མཛད་སོང་། ངས་ད་ཅིག་ལས་དང་སྨོན་ལམ་གྱི་ཐོག་ནས་གང་ལྟར་ཅིག་བོད་བསྟན་སྲིད་ཀྱི་དོན་དག་ཨ་ནི། གཉིས་ནས་ཨ་ནི་རྒྱ་ནག་མི་མང་ཐོག་ལ་ཡ་ཅིག་གི་བོད་ཀྱི་ཕན་ཐོགས་བྱེད་ཐུབ་ཡ་ཅིག་གི་སོ་སོའི་ལས་དང་སྨོན་ལམ་དེ་འདྲ་ཞིག་ཡོད་པ་ཅིག་ཕལ་ཆེར་གསལ་པོ་འདུག་ཨེ་ན་ད་བར་དུ་ཧུར་ཐག་བྱས་པ་ཡིན། ཨེ་ད་དུང་ཡང་སངས་རྒྱས་བཅོམ་ལྡན་འདས་ཀྱི་དགོངས་པ་དང་མཐུན་པ་ཅིག་གིས་ཨེ་ནི་ངས་ཧུར་ཐག་བྱེད་ཀྱི་རེད། ཨ་ནི་ཁྱེད་བོད་རྒྱ་ཆེའི་མི་མང་གི་ཅིག་གི་ལྷག་བསམ་སྙིང་སྟོབས་ཨ་ནི་ཞུམ་པ་མེད་པ་ཅིག་གིས་ད་ལྟ་ཕན་ཆད་ལ་ཚང་མས་ཧུར་ཐག་བྱས་པ་རེད། ད་དུང་ཡང་ཚང་མས་ཧུར་ཐག་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། ཨ་ནི་ང་དེ་ད་ལས་དང་སྨོན་ལམ་གྱི་དབང་གིས་དེ་འདྲ་ཞིག་ལ་ད་སྐྱེས་བྱས། བོད་རྒྱ་ཆེའི་མི་མང་། ཆོལ་ཁ་གསུམ་གྱི་རྒྱ་ཆེའི་མི་མང་། ད་ག་ནང་བཞིན་གྱི་བོད་ཀྱི་སངས་རྒྱས་ཀྱི་བསྟན་པ། དངོས་གནས་དྲང་གནས་ཀྱི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་ད་སངས་རྒྱས་ཀྱི་བསྟན་པ་ཧ་ལས་ཡ་གཅིག་གི་ཡོད་པ་དེ་གྱིས་དེ་གི་རྒྱུན་འཛིན་ཐུབ་ཡ་གཅིག་གི་ལས་དང་སྨོན་ལམ་གྱི་འབྲེལ་བ་ཡོད་བསྡད་པ་ཞིག་ཆགས་བྱས་འདུག་ས་རེད། ཨ་ནི་ངས་ད་བར་དུ་ཧུར་ཐག་བྱས་པ་ཡིན། ད་དུང་ཡང་གང་ལྟར་ཡིན་ནི་བོད་ཆོལ་ཁ་གསུམ་གྱི་རྒྱ་ཆེའི་མི་མང་། ཨ་ནི་རྒྱ་ནག་མི་མང་དང་བཅས་པ། ཨ་ནི་ཡོངས་སུ་རྫོགས་པའི་སངས་རྒྱས་ཀྱི་བསྟན་པའི་ཐོག་ལ་ཅིག་ངས་ག་ལ་གང་འཚམ་གྱི་ཞབས་འདེགས་སྒྲུབ་ཡག་ཅིག་གི་ཕལ་ཆེར་བཟོ་ལྟ་ཅིག་ཆགས་ཡོང་གི་འདུག་ལ། ད་དེ་རིང་ཁ་སང་རྒྱ་ནག་ནང་ལ་ཡང་དོ་སྣང་བྱེད་མཁན་ཤུགས་ཆེ་རུ་འགྲོ་བསྡད་ཀྱི་འདུག་བྱས་ཙང་ཀ་ཨ་ནི་ཁོ་རིམ་པས་ཀྱི་ད་ལྟ་ངས་ད་སྤྱིར་སངས་རྒྱས་ཀྱི་བསྟན་པ་ཡང་སྒོས་ཡིན་ན་བོད་གངས་ཅན་གྱི་ལྗོངས་ཀྱི་ཨ་ནི་ཆོས་དང་རིག་གཞུང་གཏིང་ཟབ་ཡོད་བསྡད་པ་དེ་ཡིན་ཏེ། ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཡག་པོ་ཅིག་ཡོང་ཐུབ་ཡག་ཅིག་གི་སྨོན་ལམ་ཞུ་གི་ཡོད་ལ། ཕལ་ཆེར་དེ་འདྲ་ཞིག་ཡོང་ཡག་གི་ཕལ་ཆེར་ཡིད་ཆེས་ཡོད། དེ་རིང་བརྟན་བཞུགས་ཕུལ་མཁན་གྱི་དད་ལྡན་པ་ཁག་ཅིག་གིས་དམིགས་བསལ་ཐེངས་འདི་ཁོ་རང་ཚོས་ཀྱི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་འདུག་བྱས་ནས་བརྟན་བཞུགས་ཕུལ་རྒྱུའི་གོ་སྐབས་བྱུང་བ་དེ་ནི་ཤིན་ཏུ་ནས་སྐལ་པ་བཟང་པོ་དང་ད་ག་ནང་བཞིན་གྱི་ཨ་ནི་དགའ་ཚོར་ཆེན་པོ་བྱུང་གི་ཡོད་པ་ཅིག་གསུངས་བྱུང་། བྱུང་མ་མྱོང་གི་ཚོར་བ་ཅིག་བྱུང་ཟེར་བ། ད་སྤྱན་རས་གཟིགས་ཀྱི་ད་ལྟ་སྐུ་དངོས་པོ་འདུག་བཞུགས་བསྡད་ཡོད་རེད། འདི་སྐབས་ལ་བོད་ཀྱི་བུད་མེད་ལྷན་ཚོགས་དང་། ཌལ་ཧོ་སི་སློབ་ཟུར་ཚོགས་པ། ལྷ་སའི་རྫོང་ཁག་མཐུན་གྲོགས་རྫོང་ཁག་བརྒྱད་ཀྱི་ཚོགས་པ་འདུག་སུ་གསུམ། ཁ་སང་ང་ཚོ་ལས་ཀ་འགོ་བཙུགས་པ་ནས་བྱས་ནས་རེད་བ། ཚོགས་འདུ་དང་པོ་ནས་བྱས་ནས་ང་རང་ཚོ་གི་དམ་བཅའ་བཞག་པ་གཞི་བཟུང་གིས་ད་ལྟ་བར་དུ་དེ་རིང་བར་དུ་ད་ལྟ་བར་དུ་ལ་རྦད་ཁོ་རང་བཀྲ་ཤིས་པོ། ད་རིང་གི་བརྟན་བཞུགས་འདི་རྩ་བའི་བླ་མ་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་བོད་ལུགས་ཀྱི་དགུང་གྲངས་90སླེབས་ཡ་དེ་ཕེབས་པའི་ད་འདི་གི་དགོས་འདུན་གྱི་བརྟན་བཞུགས་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ནི་དགོས་འདུན་གྱི་བརྟན་བཞུགས་འདིའི་སྐབས་ལ་ཡང་དེ་ནི་ང་ཚོ་བོད་ཀྱི་བུད་མེད་ལྷན་ཚོགས་དང་གཅིག་དེ་ནས་ལྷ་ས་མཐུན་གྲོགས་ཀྱི་རྫོང་ཁག་བརྒྱད་བྱས། དེ་དང་མཉམ་དུ་ལ་ཌལ་ཧོ་སི་སློབ་ཟུར་ཚོགས་པ་བྱས་ཐུན་མོང་ཐོག་ལ་ཡང་གསོལ་བ་བཏབ། ཨ་ནི་སྔ་ལོའི་ནང་ལ་ཡང་དེ་འདི་རིགས་ཞལ་བཞེས་ཐོབ། དུས་ཚོད་ད་ག་རང་ལ་ཡང་ནི་སྐུ་མདུན་ཨ་རི་ནས་ཚུར་ཆིབས་བསྒྱུར་དེ་ལས་གྲུབ། ཨ་ནི་ད་རིང་སྦྱོར་དངོས་རྗེས་གསུམ་གྱི་ཐོག་ནས་བརྟན་བཞུགས་ལེགས་པར་གྲུབ། ཨ་ནི་ཐུགས་དགྱེས་པའི་ཨ་ནི་བཀའ་བཞེས་ཟབ་མོ་དེ་འདྲ་དང་དེ་འདྲའི་ཅིག་བཀའ་སློབ་དེ་ཕེབས་པ་ཡིན་དུས་ཙང་ནས་མི་ཚང་མ་དཔེ་ཐུགས་སྤྲོ་བོ་ཞེ་དྲག་བྱུང་ཡོད་ཀྱི་རེད་ལ། ང་རང་ཡང་དམིགས་བསལ་གྱི་ཚོར་སྣང་དང་ཨ་ནི་ང་ཚོ་དེ་ལས་སྦྱོར་དངོས་རྗེས་གསུམ་གྱི་བྱ་བ་དེ་གི་དེ་དང་མཆོད་དབྱངས་དང་བཅས་པ་དེ་གི་དེ་ཕུལ་ཡ་བྱུང་བ་དེ་ཞེ་དྲག་དགའ་བོ་བྱུང་། དེ་ལས་ཧང་སང་ཡ་གི་ད་སྤྱིར་བཏང་ཁོ་རང་ནས་ནམ་རྒྱུན་བརྟན་བཞུགས་ཕུལ་མཁན་མང་པོ་ཡོད་རེད། དེ་ལས་ང་ཚོ་ད་ཁོ་ར་འགོ་བཙུགས་ནས་བྱས་ད་སྔོན་ལ་སོང་བ་འགྲོ་བཞིན་ཚང་མ་རྡོག་རྩ་གཅིག་སྒྲིལ་རེད། ད་ང་ཚོ་གལ་ཆེ་ཤོས་དེ་བླ་མ་དང་སློབ་མའི་གི་དེ་རེད་བ། དམ་ཚིག་དེ་རེད་བ། དེ་ལས་དཔེ་ཡག་པོ་ཆགས་སོང་། བརྟན་བཞུགས་དེ་ཧང་སང་ཡག་ཁ་སང་གི་ཡ་དུས་སྟོན་ཞེ་པོ་ཅིག་སྐལ་བ་བཟང་པོ་ཞེ་པོ་ཅིག་ལ་ཡ་འཕགས་པ་སྤྱན་རས་གཟིགས་ལ་གསོལ་བ་སྨོན་ལམ་བརྒྱབ་བྱས་ནས་ཡ་ཨ་ནི་དགུང་ལོ་མཐོན་པོ་འདི་འདྲ་ཞིག་སླེབས་བསྡད་པའི་སྐལ་བཟང་དེ་ལ་ཡ། བརྟན་བཞུགས་པའི་གོ་སྐབས་ཤིག་ཏུ་གནང་འདུག་ཨ་ལ། ད་དེ་རེད། སྐལ་བ་བཟང་པོ་ཞེ་པོ་ཅིག་རེད། ཐད་ཀར་ཞུས་པ་ཡིན་ན། ད་དེ་འདི་ད་རེས་ཀྱི་ངས་ཐད་ཀར་དུ་ལྷན་རྒྱས་སུ་ཞུ་ཡས་ཅིག་ག་རེ་ཟེར་ན། རྒྱལ་བ་རིན་པོ་ཆེ་དགུང་ལོ་མཐོན་པོ་དེ་བོ་ཆེ་བོ་ཞིག་སླེབས་བསྡད་ཡོད་རེད། ཨ་ནི་ང་ཚོ་བོད་མི་ཚོ་ཡང་ཏོག་ཙམ་དགོངས་པ་བཞེས་ནས་དམིགས་བསལ་དུ་གཅིག་སྒྲིལ་ལ་ཡང་དོ་སྣང་གནང་དགོས་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་ལོ་སྐལ་བ་བཟང་པོ་དེ་འདྲའི་དུས་སྐབས་ཡང་བསྐྱར་ཡང་བསྐྱར་ཤར་ཤོག་ལབ་ཀྱི་སྨོན་ལམ་ཡོད་ནོ། ཨ་ནི་རྒྱལ་བ་ཡིད་བཞིན་ནོར་བུ་ཡིན་ན་སྐུ་ཚེ་བརྟན་པོ་ཡོང་བ་ཤོག་ཨ་ནི་བོད་རང་བཙན་མགྱོགས་པོ་རག་པ་ཤོག་ལབ་ཡིན་ནོ། འདི་འདྲ་གི་ད་རིང་འདི་ལ་བརྟན་བཞུགས་ཕུལ་གྱི་གོ་སྐབས་བྱུང་དེ་སྐལ་བ་བཟང་པོ་ཞེ་པོ་བྱུང་སོང་། དེ་ནི་ད་ཅིག་ང་ཚོ་ད་ཚང་མས་ཀྱི་དེ་ནི་གསོལ་བ་སྨོན་ལམ་བཏབ་པ་ལ་ད་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཡུན་རིང་གནས་དང་དེ་ནི་ང་ཚོ་བོད་དོན་བདེན་མཐའ་མྱུར་དུ་གསལ་ཡ། འོ་འདི་འདྲས་ཀྱི་དེ་ང་ཚོ་ད་ཚང་མས་ཀྱི་རེ་བ་དང་སྨོན་ལམ་དུ་རྒྱག་ཡོད་རེད་ཞུ་བ་ཡིན། རྩ་བའི་དེ་རིང་གི་བརྟན་བཞུགས་བསྟར་འབུལ་དེ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་མི་རི་ཀའི་ནང་ཞབས་པུས་སྨན་བཅོས་ལེགས་གྲུབ་ཀྱིས་བཞུགས་སྒར་དུ་ཆེད་ཕེབས་གནང་བའི་རྗེས་ལ་ཡང་བརྟན་བཞུགས་བསྟར་འབུལ་གནང་བ་ཐེངས་གཉིས་པ་དེ་ཆགས་ཀྱི་ཡོད་པ་རེད། གོང་ཞུས་གནད་དོན་རྣམས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཆོས་རའི་ནང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་མཆོག་མོ་དང་པར་ལེན་ཕྱོགས་སྒྲིག་ནང་གི་བསྟན་འཛིན་ལེགས་སྨོན་གཉིས་ནས་སྙན་སྒྲོན་ཞུ་གི་ཡོད།